ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་21་དང་། ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་13་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་ཅེཀ་སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། བཞུགས་སྒར་རྡ་རམ་ས་ལར་ཡོ་རོབ་དང་མེག་སི་ཀོ་གྲོས་ཚོགས་འཐུས་མི་ལྷན་ཞུགས་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། ཨི་ཊ་ལིའི་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་སྐོར། གཡུང་དྲུང་བོན་གྱི་གདན་ས་ཁྲི་བརྟན་ནོར་བུ་རྩེ་རུ་སྐབས་12་པའི་བཀའ་རམས་པ་རྣམ་པར་མཚན་རྟགས་དང་ཁྲི་གསོལ་མཛད་སྒོ་འཚོགས་པའི་སྐོར། སུད་སི་ཀར་ཊུན་གྲགས་ཅན་གློ་བི་བོད་ལ་བསྐྱོད་པའི་རི་མོའི་བྱིས་སྒྲུང་གསར་འདོན་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལ་བདམས་ཐོན་བྱུང་བའི་སྐུ་ཞབས་པི་ཊར་པ་ཝེལ་མཆོག་ལ་འཚམས་འདྲི་མཛད་གནང་འདུག། འཚམས་འདྲིའི་གསུང་འཕྲིན་ནང་ཅེཀ་ནང་དམར་ཤོག་གི་སྲིད་དབང་དུས་ཚོད་ཡོལ་ནས་སྲིད་འཛིན་ཞིང་གཤེགས་དམ་པ་ཝ་སི་ལབ་ཧ་ཝེལ་མཆོག་གིས་དབུ་ཁྲིད་ཐུགས་འགན་འགོ་འཛུགས་སྐབས། མགོན་པོ་གང་ཉིད་མཆོག་1990་ལོའི་ཕྱི་ཟླ་3་པའི་འགོ་སྟོད་ནས་བཟུང་སྟེ། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཆིབས་བསྒྱུར་ལན་མང་མཛད་མྱོང་ཡོད་པ་ཐུགས་དྲན་གསོ་སྩལ་གནང་སྟེ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཉེ་བའི་ལོ་རྒྱུས་ནང་ཝེལ་ཝེཊ་གྱེན་ལངས་གཙོས་པའི་དཀའ་ངལ་རིགས་འཕྲད་སྐབས། འཚེ་བ་མེད་པ་དང་རང་དབང་མང་གཙོ་བཅས་ཀྱི་རིན་ཐང་གཙོ་བཟུང་གིས་འཛམ་གླིང་ཁྱོན་ལ་བཟང་པོའི་རིན་ཐང་མིག་སྟོན་གནང་ཡོད་པ་དང་། མགོན་པོ་གང་ཉིད་མཆོག་ཡུལ་དེར་ལན་མང་ཆིབས་བསྒྱུར་སྐབས་སུའང་མི་རྒན་གཞོན་ཡོངས་ནས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཆོས་ལུགས་མཐུན་སྒྲིལ་གྱི་ལྟ་ཕྱོགས་ལ་དོ་ཁུར་ཆེན་པོ་གནང་གི་ཡོད་སྐོར་བཀའ་སྩལ་ཞིང་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག། གསུང་འཕྲིན་གྱི་མཇུག་ཏུ་ད་ལྟ་འཛམ་གླིང་ཕྱོགས་གང་སར་དཀའ་ཚེགས་ཆེན་པོ་འཕྲད་བཞིན་ཡོད་པ་དང་། དུས་སྐབས་འདི་ལ་སྲིད་འཛིན་གསར་པ་མཆོག་གིས་མ་འོངས་མི་མང་གི་མངོན་འདོད་གཙོས་པའི་ལས་དོན་ཐམས་ཅད་གེགས་མེད་ལྷུན་གྱིས་གྲུབ་ཐུབ་པའི་ཐུགས་སྨོན་མཛད་གནང་འདུག། བཞུགས་སྒར་རྡ་རམ་ས་ལར་ཡོ་རོབ་ཡུལ་གྲུ་ཁག་ཅིག་དང་ལྷོ་ཨ་མི་རི་ཀ་སོགས་ནས་གྲོས་ཚོགས་འཐུས་མི་མང་དག་གདན་ཞུའི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་དང་། རྒྱལ་གཅེས་དཔའ་བོ་དཔའ་མོ་ཉིན་མོའི་གཞུང་འབྲེལ་མཛད་སྒོ་དེ་བཞིན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་མ་ཟད། གཞུང་འབྲེལ་གསུམ་དུས་མཛད་སྒོ་ཆེད་ཕེབས་གནང་བའི་སྐུ་མགྲོན་ཐུན་མོང་ལྷན་རྒྱས་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ཡང་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་ཡོད་པ་རེད། བསྟན་འཛིན་གསལ་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་དེ་གཤམ་ལ་ངོ་སྤྲོད་གནང་གི་རེད། ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་10་ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་64་པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོར་འཛམ་གླིང་རྒྱལ་ཁབ་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གལ་ཆེ་ཡི་དུས་དྲན་དེ་སྲུང་བརྩི་ཞུ་བཞིན་ཡོད་པ་རེད། དེ་ཡང་ཉེ་དུས་སྤྱི་ཟླ་3་པའི་ཚེས་10་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མི་ཡི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་ལ། སྐུ་མགྲོན་གཙོ་བོ་ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀུ་ལ་སི་པེག་ས་མཆོག་དང་། དམིགས་བསལ་སྐུ་མགྲོན་དུ་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོར་ཁཱ་རོ་ཁ་བྷ་རེ་ར་མཆོག། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནཱས་ཝེ་ལིན་སི་ཀཱས་མཆོག། ཨ་རིར་རྟེན་གཞི་བྱས་པའི་རྒྱལ་ཡོངས་དམངས་གཙོ་ཐེབས་རྩའི་གཙོ་འཛིན་སྐུ་ཞབས་ཌེ་མོན་ཝིལ་སོན་མཆོག། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས། སྲི་ཞུའི་ལས་བྱེད་རྣམ་པ་དང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་འགན་འཛིན་དང་སེར་སྐྱ་མང་ཚོགས་བཅས་ལྷན་འཛོམས་ཀྱིས་བོད་མི་ཡི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་ཕེབས་པའི་ཡུ་རོབ་དང་མེག་སི་ཀོ། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་རྣམ་པ་དང་ལས་བྱེད། ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩའི་འགན་འཛིན་དང་ལས་བྱེད། ད་ག་ནང་བཞིན་ཐའེ་ཝན་ནས་ཕེབས་པའི་སྐུ་མགྲོན་བཅས་ནས་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་མཛད་སྒོར་བཅར་བར་བཀའ་དྲིན་ཆེ་ཞུས་གནང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་དུ་གཙོ་བོར་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་ཛ་དྲག་གནས་སྟངས་འགྲེལ་བརྗོད་གནང་ཞིང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་གིས་གཙོས་པའི་ཆབ་སྲིད་བཙོན་པ་རྣམས་གང་མྱུར་རང་དབང་ཐོབ་རྒྱུར་གཞུང་སྒེར་ཚང་མས་རྒྱབ་སྐྱོར་ཡོང་བ་དང་། བོད་མིའི་སྒྲིག་འཛུགས་ནས་རྒྱུན་མཐུད་འབད་པ་གང་ཡོང་གནང་རྒྱུ་ཡིན་པར། གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ནས་ཀྱང་མུ་མཐུད་ནུས་པ་མཉམ་སྤུངས་ཡོང་བའི་རེ་སྐུལ་ཞུས་སོང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་རྒྱ་ནག་ལ་བོད་ཀྱི་མ་འོངས་གནས་བབ་སྐོར་གོ་བསྡུར་སྦྱང་བཤད་བརྒྱུད་གཉིས་མོས་ཀྱི་ཐབས་ལམ་ཞིག་རྙེད་པའི་རེ་བ་བཅང་བཞིན་ཡོད་པ་གསུངས་སོང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། རྒྱ་ནག་གཞུང་ལ་བོད་ཀྱི་མ་འོངས་གནས་བབ་སྐོར་གོ་བསྡུར་སྦྱང་བཤད། གཉིས་མོས་ཀྱི་ཐབས་ལམ་ཞིག་རྙེད་པར་རེ་བ་འཆང་བཞིན་པ་དང་། དེ་ཡང་ཕན་ཚུན་འདྲ་མཉམ་དང་བརྩི་མཐོང་མཛའ་མཐུན། བོད་རྒྱ་གཉིས་ཕན། རྒྱུན་གནས་ཐུབ་པ་བཅས་ཀྱི་ཐབས་ལམ་བརྒྱུད་གོ་བསྡུར་སྦྱང་བཤད་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད་ལ། ལྷག་པར་དུ་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་དམར་གཞུང་གི་ནོར་འཁྲུལ་སྲིད་བྱུས་འཕྲལ་དུ་མཚམས་འཇོག་དང་ཡོ་བསྲང་དགོས་པའི་སྐུལ་འདེབས་བྱེད་ཀྱི་ཡོད། ད་ནང་བཞིན་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུའང་བོད་དོན་གྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ལ་ང་ཚོའི་ངོས་ནས་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་ཞུས་གནང་སོང་། རྒྱ་ནག་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས་བོད་ནང་གི་དྲག་གནོན་སྲིད་བྱུས་མཚམས་འཇོག་དགོས་པའི་རེ་འདུན་དང་། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་འབྲེལ་མོལ་ཡོང་ཆེད་རྒྱ་གཞུང་གིས་གོང་ས་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་ལ། ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཡོང་བ་དང་། བོད་དོན་གྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ལ་ང་ཚོའི་ངོས་ནས་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་གཞུང་དབང་འཛིན་པ་ཚོས་གོ་སྐབས་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། ཕྱོགས་མཚུངས་དཔལ་ལྡན་ཚོགས་གཙོ་མཆོག་གི་རྗེས་སུ་ཞུགས་པའི་བོད་མི་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་རང་དབང་མང་གཙོའི་ཐོབ་ཐང་ལོངས་སུ་སྤྱད་དེ་བོད་ཀྱི་བདེན་པའི་འཐབ་རྩོད་ལ་ངོ་གནོང་མི་དགོས་པ་ཞིག་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀུ་ལ་སི་པེག་ས་མཆོག་དང་། མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོར་ཀཱ་རོ་ཀ་བྷྲེ་ར་མཆོག་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནཱས་ཝེ་ལིན་སི་ཀ་སི་མཆོག་ཨ་རིར་རྟེན་གཞི་བྱས་པའི་རྒྱལ་ཡོངས་མང་གཙོ་ཐེབས་རྩའི་གཙོ་འཛིན་སྐུ་ཞབས་ཌེ་མོན་ཝིལ་སོན་མཆོག་བཅས་ནས་བོད་དོན་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་ལ། ལྷག་པར་དུ་མཛད་སྒོ་འདིའི་ཐོག་ལ་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བསྒྲགས་གཏམ་ཞིག་སྒྲོག་སྦྱང་གནང་བའི་ནང་། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཡོངས་རྫོགས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་ཚོགས་ཁོ་ནར་ཡོད་པ་དང་། རྒྱལ་བའི་ཡང་སྲིད་ངོས་འཛིན་གནང་ཕྱོགས་ནི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་ལམ་ལུགས་ཤིག་ཡིན་པར་སོང་། གཞུང་སྒེར་ཚོགས་པ་སུ་འདྲ་ཞིག་གིས་གནད་དོན་དེའི་ཐད་ལ་ཐེ་བྱུས་བྱ་རྒྱུའི་ཐོབ་ཐང་མེད་ཅེས་ནན་མོ་གསུངས་ཡོད་པ་རེད། The reincarnation system of spiritual beings is a religious practice that has been unique to Tibetan Buddhism for many centuries. It has long roots and is strongly linked to Tibetan culture, religion, and historical tradition. Therefore, any modification, politicization, and deviation of his deeply Tibetan Buddhism system by any entity, institution, or government, or other than His Holiness and the Tibetan people will be considered unacceptable and unethical move and will be denounced accordingly. ཡང་ཉིན་དེའི་སྔ་དྲོར་ཡུ་རོབ་དང་མེག་སི་ཀོ། ལི་ཐུ་ཝེ་ནི་ཡ། ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩ། ཐའེ་ཝན་བཅས་ནས་ཕེབས་པའི་སྐུ་མགྲོན་ཁོང་རྣམས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁའི་བཀའ་སློབ་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་བཅས་ལྷན་བཅར་ཞུས་འདུག་ད་ནང་བཞིན་དེའི་ཉིན་གྱི་ཉིན་རྒྱབ་ཏུ་ཡུ་རོབ་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་དང་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་བཅས་ནས་རྡ་ས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐོང་ཚོགས་གནང་ཡོད་པ་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚང་མས་གལ་ཆེའི་དུས་དྲན་དེ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ལྡི་ལི་བོད་སྒར་བསམ་ཡས་གླིང་དུ་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སན་ཇེ་སིང་ལགས་དང་། དམིགས་བསལ་སྐུ་མགྲོན་དུ་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས། ལྡི་ལི་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་པར་ལཱད་སིང་སོ་ནེ་ལགས་ཀྱིས་གཙོས་པའི་སེར་སྐྱ་མི་མང་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་འདུག་ཀུ་ལུ་རྫོང་ཁོངས་བོད་མི་རྣམས་ནས་ཀྱང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་སྲུང་བརྩི་དང་སྦྲགས། ས་གནས་ཡུལ་མི་རྣམས་ལ་བོད་ཀྱི་འདས་དང་ད་ལྟའི་ལོ་རྒྱུས་ཀྱི་པར་རིས་ཁག་ཅིག་འགྲེམས་སྟོན་གནང་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་སྐུ་མགྲོན་གཙོ་བོ་ཕྱོགས་བཞུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་གཙོས། མོན་གྷོ་ས་གནས་འགོ་འཛིན་དང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་། ད་ནང་བཞིན་ས་གནས་བོད་མི་མང་ཚོགས་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་དང་འབྲེལ་ཞི་བའི་སྐད་འབོད་གནང་ཞིང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་དང་སྐུ་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ཆེད་དུ་སྨོན་ལམ་དང་རྒྱལ་བའི་ཞབས་བརྟན། སྒྲོལ་མའི་གཟུངས་སྔགས། གུ་རུའི་གཟུངས་སྔགས་བཅས་གསུང་འདོན་གནང་འདུག། ཡང་ཐའེ་ཝན་དུ་སྤྱི་ཟླ་3་པའི་ཚེས་5་ཉིན་ཐའེ་སྡོད་བོད་རིགས་ཚོགས་པ་དང་གཞོན་ནུ་ཚོགས་པའི་གོ་སྒྲིག་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་20་ལྷག་གི་གཞོགས་འདེགས་དང་། ད་ག་ནང་བཞིན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལམ་སྟོན་འོག་ཐའེ་ཝན་དུ་བཅའ་སྡོད་བོད་མི་སེར་སྐྱ་མི་མང་དང་བོད་དོན་རྒྱབ་སྐྱོར་བ་600་ཙམ་ཞིག་རྒྱལ་ས་ཐའེ་པེར་འདུ་འཛོམས་ཀྱིས་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་འདུག་ལས་འགུལ་དེའི་ཐོག་ལ་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥེ་རེ་ཌི་ལིམ་མཆོག་དང་ཚོགས་གཞོན་སོགས་ནས་གསུང་བཤད་གནང་འདུག་ཡང་ཉི་ཧོང་དུ་ས་གནས་བོད་མི་དང་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་ཞི་བའི་གོམ་བགྲོད་གོ་སྒྲིག་ཞུས་འདུག་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷན་ཞུགས་ཀྱིས་བོད་ལ་ཁྱེད་ཀྱི་རོགས་སྐྱོར་དགོས་ཞེས་པའི་དཔེ་དེབ་དབུ་འབྱེད་དང་འགྲེམས་སྤེལ་གནང་འདུག་ཕྱོགས་མཚུངས་བྱང་ཨ་རིའི་ཁུལ་དུ་རྔམ་སྟོན་ཁྲོམ་སྐོར་དང་ཞི་བའི་སྐད་འབོད་གནང་ཞིང་། ཉེ་ལམ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་བོད་དོན་ཁྲིམས་འཆར་གསར་པར་ཡང་བསྐྱར་ངོ་སྤྲོད་ཟིན་པ་དེ་ལ་གྲོས་ཚོགས་འཐུས་མི་ཡི་རྒྱབ་སྐྱོར་ཐོབ་ཐབས་སུ་ཕྱོགས་གང་ས་ནས་འབད་བརྩོན་གནང་བཞིན་ཡོད་པ་ལྟར། བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་འདི་ལོའི་གསུམ་བཅུའི་དུས་དྲན་གྱི་གོ་སྐབས་དང་བསྟུན་ཁྱབ་ཁོངས་ས་གནས་ཀྱི་གྲོས་ཚོགས་འཐུས་མི་རྣམས་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་64་པ་མ་ཚོགས་ཀྱི་སྔ་ནུབ་ཚེས་9་ཉིན་ཨི་ཊ་ལི་གྲོས་ཚོགས་གོང་མའི་ཚོགས་ཁང་དུ་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་པ་རེད། དེ་ཉིན་གསར་འགོད་ལྷན་ཚོགས་ཐོག་ལ་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། དེ་བཞིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་མགྲོན་འབོད་གནང་ཡོད་པ་རེད། ཐེངས་འདིར་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་བཞིན་ཨི་ཊ་ལི་གྲོས་ཚོགས་གོང་མའི་འཐུས་མི་སེ་ནེ་ཊར་ཌི་པྲི་མོ་ཨན་ཌྲི་ཡ་མཆོག་གིས་གཙོས་གྲོས་ཚོགས་གོང་མའི་འཐུས་མི་སེ་ནེ་ཊར་ཊར་ཛི་ཌི་སན་ཨ་ག་ཐ་གོ་ལི་ཡོ་མཆོག་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་མ་ལ་ཝ་སི་ཨི་ལ་ནི་ཡ་མཆོག་གྲོས་ཚོགས་གོང་མའི་འཐུས་མི་སེ་ནེ་ཊར་ཌོ་མི་ནི་ཀ་སི་པི་ནེ་ལི་དང་། ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་ཟུར་པ་སྐུ་ཞབས་ལི་སུ་ཡ་ནོ་ནོ་བི་ལི་བཅས་ལྷན་རྒྱས་ཐུན་མོང་གིས་གསར་འཛུགས་གནང་ཐུབ་པ་ཞིག་རེད་འདུག་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་གསར་འགོད་ལྷན་ཚོགས་ཐོག་ལ་ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀློ་ཌི་ཡོ་ཀ་ཌེ་ལི་མཆོག་དང་། ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་བརྟན་སྦར་ག་མོ་མཆོག་སོ་སོ་ནས་ཕེབས་བསུ་གསུང་བཤད་གནང་བ་དང་། ལྷག་པར་དུ་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་སེ་ནེ་ཊར་ཌི་པྲི་མོ་ཨན་ཌྲི་ཡ་མཆོག་གིས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གལ་གནད་སྐོར་དང་། དེ་སྔའི་ལས་དོན་མུ་མཐུད་རྒྱུན་སྐྱོང་གིས་མཚོན་པའི་གཙོ་བོར་གྲོས་ཚོགས་ནང་བོད་ནང་གི་གནས་སྟངས་ངོ་སྤྲོད་དང་། བོད་དོན་དང་འབྲེལ་བའི་གལ་ཆེའི་གྲོས་ཆོད་རིགས་གཏན་འབེབས་ཡོང་ཐབས་གནང་རྒྱུ་ཡིན་པ་གསུངས་གནང་འདུག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལས་ཟུར་རྣམས་ནས་ཀྱང་བོད་དོན་ཐོག་ལ་མུ་མཐུད་ཐུགས་ཁུར་བཞེས་རྒྱུ་ཆོད་སེམས་བརྟན་པོ་ཡོད་པ་གསུངས་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ཕྱོགས་བཞུགས་ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། རྒྱལ་སྤྱིའི་ཁྲིམས་དོན་མཁས་པ་དང་བོད་དོན་ཉམས་ཞིབ་པ་སྐུ་ཞབས་མའི་ཁལ་ཝོན་ཝོལ་ཝོན་པྲག་མཆོག་བཅས་ནས་ཀྱང་གསུང་བཤད་གནང་ཡོད་པ་རེད། ཉེ་དུས་ཕྱི་ཟླ་3་པའི་ཚེས་8་ཉིན་བལ་ཡུལ་གནས་ཆེན་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་དུ་ཆགས་པའི་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་སྐབས་12་པའི་བཀའ་རམས་དགེ་བཤེས་ཀྱི་མཚན་རྟགས་འབུལ་བཞེས་མཛད་སྒོ་གནང་བ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ལ་བལ་ཡུལ་དོན་གཅོད་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་སྐུ་མགྲོན་གཙོ་བོར་མཉམ་ཞུགས་གནང་འདུག་ཐེངས་འདིར་སྐབས་12་པའི་བཀའ་རམས་དགེ་བཤེས་སློབ་མཐར་གྱི་མཚན་རྟགས་འབུལ་བཞེས་ཁོངས་སུ་དགེ་བཤེས་གྲངས་16་བྱུང་ཡོད་པ་རེད། མཛད་སྒོའི་ཐོག་ལ་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་བལ་ཡུལ་དོན་གཅོད་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ཀྱིས་གཡུང་དྲུང་བོན་གྱི་ཆོས་དང་རིག་གཞུང་ནི་རང་རེའི་གདོད་མའི་བོད་མི་རིགས་ཀྱི་གལ་ཆེའི་ཆོས་རིག་ཞིག་ཡིན་པ་དང་། བལ་ཡུལ་ནང་གཡུང་དྲུང་བོན་གྱི་དགོན་པ་ཁྲི་བརྟན་ནོར་བུ་རྩེ་ནང་བསླབ་པ་སློབ་གཉེར་ཧ་ཅང་ཡག་པོ་གནང་བཞིན་འདུག་པ་སོགས་ཀྱི་གསུང་བཤད་གནང་འདུག་སུད་སི་ནང་གི་ཀར་ཊུན་གྲགས་ཅན་གློ་བི་ཞེས་པ་དེ་བཞིན་གཡག་དང་མཉམ་དུ་ཞེས་བོད་ལ་བསྐྱོད་པའི་རི་མོའི་བྱིས་སྒྲུང་ལེ་ཚན་གསར་བ་བདུན་ཕྲག་སྔ་མའི་གཟའ་ལྷག་པའི་ཉིན་ལ་སུད་སི་ནང་བཏོན་གནང་འདུག་དེ་ཉིན་མཛད་སྒོའི་ཐོག་ལ་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཐོ་མཱས་བུག་ལི་མཆོག་ད་ག་ནང་བཞིན་གློ་བིའི་ཀར་ཊུན་རྩོམ་སྒྲིག་པ་དང་འདོན་སྤེལ་ལས་ཁང་གི་འབྲེལ་ཡོད་མི་སྣ་བཅས་ལྷན་འཛོམས་བྱུང་ཡོད་པ་རེད། ད་ལན་གློ་བི་བོད་ལ་བསྐྱོད་པའི་ལེའུ་ནང་། ཐོག་མར་སུད་སི་གངས་རི་ཞིག་ལ་གཡག་དང་འཕྲད་པའི་སྒྲུང་གཏམ་ལས། བེའུ་ནད་ཀྱིས་མནར་སྐབས་སྨན་བཅོས་ཆེད་དུ་རི་བོ་ཧི་མ་ལ་ཡ་བརྒྱུད་ནས་བོད་ལ་སྨན་རྩྭ་འཚོལ་སྒྲུག་ཆེད་བསྐྱོད་པ་དང་། ལྷ་སའི་ཨབ་སོ་ཞིག་དང་བསྟན་འཛིན་ཟེར་བ་བཅས་དང་གྲོགས་འདྲིས་བྱུང་བ། ད་ག་ནང་བཞིན་མཐར་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བྱུང་བ་བཅས་བྱིས་སྒྲུང་བཟོ་སྒྲིག་གནང་ཡོད་པ་རེད། སྤྱིར་གློ་བི་ཞེས་པ་ནི་འཇར་མན་སྐད་བཀོལ་སྤྱོད་གནང་མཁན་གྱི་སུད་སི་ས་ཕྱོགས་སུ་ཀར་ཊུན་བྱིས་སྒྲུང་དེ་སྙན་གྲགས་ཆེན་པོ་ཡོད་པ་ཞིག་རེད་འདུག་ལ། འདི་ནི་1932་ལོ་ལ་ཐོག་མར་གློ་བུས་ཚོང་ཁང་གི་ཁྱབ་བསྒྲགས་ངོ་བོར་ཐོན་པ་དང་། རིམ་པས་ཀར་ཊུན་པར་དེབ་ཏུ་གྱུར་ནས་ འཛམ་གླིང་ས་ཕྱོགས་གང་སར་སྐོར་སྐྱོད་བྱེད་བཞིན་པའི་བྱིས་སྒྲུང་ཞིག་ཡིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།